ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་14དང་། ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་16རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་Forum་2000ཞི་བདེ་གླེང་སྟེགས་ཐོག་ལ་བོད་ཀྱི་མ་འོངས་གནས་བབ་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་དང་སྦྲགས། ཐེངས་འདིའི་ཡུ་རོབ་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་པའི་སྐོར་དང་། བྷ་ར་ཟིལ་ཁུལ་དུ་བོད་ནམ་ཡང་མ་བརྗེད། Never Forget Tibet ཞེས་པའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུས་པའི་སྐོར། བོད་ཀྱི་ཟློས་གར་ཚོགས་པའི་ནང་ལ་ཆེད་ལས་གཏམ་བརྗོད་ཀྱི་སྒྱུ་རྩལ་འཁྲབ་སྟོན་སྡེ་ཚན་གསར་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་15རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་Forum་2000ཞི་བདེ་གླེང་སྟེགས་ཐོག་ལ་The Future of Tibet ཞེས་བོད་ཀྱི་མ་འོངས་གནས་བབ་ཅེས་པའི་བརྗོད་གཞིའི་ཐོག་ལ། ཨ་རིའི་རྒྱལ་ཡོངས་མང་གཙོ་ཁྱབ་སྤེལ་ལྟེ་གནས་ཁང་གསར་འཛུགས་གནང་མཁན་གྱི་ཚོགས་གཙོ་སྐུ་ཞབས་Carl Gershman མཆོག་དང་ལྷན་དུ་གླེང་མོལ་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་ཕྱི་ལོ་2009ནས་བཟུང་ད་བར་བོད་མི་གྲངས་157ལྷག་གིས་རང་ལུས་མེར་སྲེག་བཏང་ཡོད་སྐོར་གསུངས་ཤིང་། རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་གི་ནང་ལ་སློབ་འཇུག་གིས་ཆབ་སྲིད་ཀྱི་སློབ་གསོའི་ལས་རིམ་ཤུགས་ཆེ་སྤེལ་ཏེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་དགའ་ཞེན་དང་སྲིད་གཞུང་གི་སྲིད་བྱུས་ལ་ཤར་བསྐྱོད་དགོས་པ། རྒྱ་ཡིག་གཙོ་ཁྲིད་བྱེད་པ་སོགས་རིག་གཞུང་བཙན་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། We are committed to finding a non-violent, mutually beneficial, negotiated solution that would be lasting. If you look at the conflicts around in this world, you look at Israel, Gaza, Ukraine, Russia, some other 55 conflicts that is going on around the world as we speak. The message of non-violence is very, very important that His Holiness has been advocating for so many decades. ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་ཀྱི་གནད་དོན་སྐོར་དང་འབྲེལ། སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་སྐུ་དབང་ཡོངས་རྫོགས་མགོན་པོ་གང་ཉིད་མཆོག་ལ་ཡོད་སྐོར་ནན་བརྗོད་གནང་ཡོད་པ་རེད། གཞན་ཡང་ཁ་སང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་ལྕམ་སྐུ་མར་ཀེ་ཏ་པེ་ཀ་རོ་ཝ་ཨ་ད་མོ་ཝ་མཆོག་གིས་གཙོས་པའི་ཅེཀ་ཕྱི་སྲིད་བློན་ཆེན་སྐུ་ཞབས་ཡཱན་ལི་པོབ་སི་ཀི་མཆོག་དང་Forum་2000ཞི་བདེ་གླེང་སྟེགས་ཀྱི་སྤྱི་ཁྱབ་ཉེས་དོན་པ་སྐུ་ཞབས་ཡ་ཀུལ་ཀླེ་བལ་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་ལ། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ལས་ཁུངས་ཀྱི་གཙོ་འཛིན་སྐུ་ཞབས་མི་ལན་ཝ་སི་ན་ལགས་དང་ཕྱི་འབྲེལ་སྲིད་བྱུས་ལས་ཁུངས་ཀྱི་འགན་འཛིན་གཞོན་པ་ལྕམ་སྐུ་ལུ་སི་ནེ་བེ་སོ་རོ་ཝ་ལགས་དང་ལྷན་དུ་མཇལ་མོལ་གནང་ཡོད་ལ། ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་རྟེན་གཞི་བྱས་པའི་སི་ནོབ་སིས་ཞེས་པའི་བསམ་ཚུལ་བསྟི་གནས་ཁང་གི་སྐུ་ཚབ་དང་ལྷན་དུ་ཚོགས་འདུ་སྐོང་ཚོགས་སོགས་གནང་ཡོད་པ་རེད། འདི་དང་འབྲེལ་བྱས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུ་རོབ་རྒྱལ་ཁབ་སུད་སི་དང་ནེ་དར་ལན་སི། ལུག་སམ་བྷག། ཅེཀ་སྤྱི་མཐུན་རྒྱལ་ཁབ་བཅས་ཀྱི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། ཉེ་ལམ་ཕྱི་ཚེས་10ཉིན་བྷ་ར་སིལ་གྱི་སའོ་པོ་ལོ་གྲོང་ཁྱེར་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་ཁང་གི་རྒྱབ་སྐྱོར་འོག་གློག་བརྙན་འཁྲབ་ཁྲིད་པ་དང་རྩོམ་པ་པོ་སྐུ་ཞབས་John Paul Martinez ལགས་ཀྱིས་བཟོ་སྐྲུན་གནང་བའི་དངོས་བྱུང་གློག་བརྙན་བོད་ནམ་ཡང་མ་བརྗེད། Never Forget Tibet ཞེས་པ་གཟིགས་འབུལ་ཞུས་འདུག། དངོས་བྱུང་གློག་བརྙན་འདིའི་ནང་ལ་དེ་སྔ་ཕྱི་ལོ་1959ལོར་རྒྱ་ནག་གཞུང་གིས་བོད་སར་བཙན་འཛུལ་བྱས་རྐྱེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བྲོས་བྱོལ་ལ་ཕེབས་པའི་སྐོར་ལ་གསལ་སྟོན་གནང་ཡོད་ཅིང་། དངོས་བྱུང་གློག་བརྙན་དེ་བཞིན་ད་ལྟའི་ཆར་དབྱིན་སྐད་བཀོལ་སྤྱོད་བྱེད་མཁན་གྱི་རྒྱལ་ཁབ་60ལྷག་གི་ནང་ལ་གཟིགས་ཐུབ་ཀྱི་ཡོད་པ་དང་། བྷ་ར་ཟིལ་ཁུལ་དུ་ཟླ་བ་འདིའི་ཚེས་31ནས་བཟུང་དངོས་སུ་གཟིགས་ཐུབ་ཀྱི་ཡོད་པ་རེད་འདུག། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་དུས་ཚིགས་དང་བསྟུན། མགོན་པོ་གང་ཉིད་ཀྱི་མཛད་རྗེས་ལ་གུས་བཀུར་མཚོན་ཆེད་རྒྱ་གར་ནང་དུ་ཕྱི་ལོ་2025ལོ་ལ་འགྲེམས་སྤེལ་གནང་འཆར་ཡོད་པ་རེད་འདུག། གློག་བརྙན་འཁྲབ་ཁྲིད་གནང་མཁན་སྐུ་ཞབས་John Paul Martinez ལགས་ཀྱིས། སྐུ་ཞབས་ཁོང་ནས་བོད་དང་བོད་མིར་གདུང་སེམས་མཉམ་སྐྱེད་ཡོད་སྐོར་གསུངས་ཤིང་། བྱམས་སྙིང་རྗེ་ལྡན་པའི་བོད་མིའི་རིག་གཞུང་དང་ལྷག་པར་དུ་བློ་སྐྱེད་ལྡན་ཞིང་སེམས་འགུལ་ཐེབས་རྒྱུའི་ནུས་པ་ལྡན་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་བཅས་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་སྐོར་གསུངས་ཀྱི་འདུག། My Tibetan friends and the Tibetan community, that you are in our thoughts, you are in our prayers, and we continue to work to support your kind and compassionate culture and the great, great inspiration and message of His Holiness the Dalai Lama, one of the greatest inspirations that the world has ever seen. Thank you so much and Tashi Delek. གཞན་ཡང་གློག་བརྙན་གཟིགས་འབུལ་དང་བསྟུན་བྱས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དགེ་བཤེས་ལྔ་ནས་ཉིན་གྲངས་གསུམ་གྱི་རིང་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་དཀྱིལ་འཁོར་བཞེངས་སྐྲུན་གྱི་སྒྱུ་རྩལ་འགྲེམས་སྟོན་སོགས་གནང་འདུག་ལ། དེ་སྔ་བོད་ལ་དུས་འགྱུར་མ་བྱུང་གོང་བོད་དུ་བསྐྱོད་མྱོང་མཁན་ཨོ་སི་ཀྲི་ཡ་ནས་ཡིན་པ་སྐུ་ཞབས་ཧེན་རིག་ཧེ་རལ་ལགས་ཀྱིས་བསྒྲོན་པའི་སྐུ་པར་འགྲེམས་སྟོན་ཡང་གནང་འདུག། འཇར་མན་གྱི་གཏམ་བརྗོད་ཆེད་ལས་སྒྱུ་རྩལ་སློབ་ཁྲིད་པ་ཧེ་རི་ཧྥར་མོན་ལགས་དང་། སྦེལ་ཇམ་གྱི་སྐད་སྦྱོང་རིག་པའི་ཆེད་ལས་སློབ་ཁྲིད་པ་ཇོན་ཧྥ་རན་སྐོ་ལགས། གློག་བརྙན་འཁྲབ་སྟོན་པ་གྲགས་ཅན་བསྟན་འཛིན་དགྲ་ལྷ་ལགས། སྦེལ་ཇམ་ནས་ཡིན་པའི་ གཏམ་བརྗོད་སྒྱུ་རྩལ་གྱི་སློབ་མ་ལ་ར་ལགས་དང་ལི་ལི་ལགས་བཅས་ཁོང་ལྔ་པོ་ནས་ཉེ་ལམ་སྤྱི་ཟླ་9་པའི་ཚེས་14་ནས་སྤྱི་ཟླ་10་པའི་ཚེས་11་བར་བོད་ཀྱི་ཟློས་གར་ཚོགས་པའི་དགེ་སློབ་ཡོངས་ལ་ཁྱོན་ཟླ་གྲངས་གཅིག་ཙམ་གྱི་རིང་གཏམ་བརྗོད་སྒྱུ་རྩལ་རིག་པ་དང་སྐད་སྦྱོང་རིག་པ་གཉིས་ཀྱི་ཐོག་ལ་སློབ་ཁྲིད་གནང་འདུག། སློབ་སྟོན་པ་རྣམས་ནས་འདས་པའི་ཟླ་གྲངས་གཅིག་གི་རིང་གཏམ་བརྗོད་སྒྱུ་རྩལ་རིག་པའི་ཐོག་ལ་སློབ་ཁྲིད་ཀྱིས་བོད་ཀྱི་ཟློས་གར་ཚོགས་པའི་དགེ་སློབ་ཕུལ་བྱུང་16་འདེམས་སྒྲུག་གནང་སྟེ། བོད་ཀྱི་ཟློས་གར་ཚོགས་པའི་ནང་ལ་ཆེད་ལས་གཏམ་བརྗོད་སྒྱུ་རྩལ་འཁྲབ་སྟོན་སྡེ་ཚན་གསར་འཛུགས་གནང་ཐུབ་པ་བྱུང་ཞིང་། སྡེ་ཚན་འདི་ནས་བོད་མིའི་སྤྱི་ཚོགས་ཀྱི་གནས་བབ་དང་བོད་ནང་གི་གནས་བབ། བོད་མིའི་ཡུལ་སྲོལ་གོམས་གཤིས་མཚོན་པའི་བརྗོད་བྱ་གཙོ་བོར་གྱུར་པའི་གཏམ་བརྗོད་གང་མང་ཞིག་འཁྲབ་སྟོན་གནང་རྒྱུ་རེད་འདུག། ཐེངས་འདིར་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་སློབ་སྟོན་ཆེད་མཁས་པ་རྣམས་ལ་ཐུགས་རྗེ་ལེགས་འབུལ་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།